བཀྲ་ཤིས་བདེ་ལེགས། ད་ཡུན་རིང་པོ་རྗེས་ལ་བརྙན་ཐུང་ཅིག་བཟོས་ཡིན། ང་ཚོ་ལ་ལེགས་ཆེ་དང་། ད་ང་ཚོ་ག་པར་འགྲོ་ཡ་རེད་ཨ་མ། ཨ་ཕ་ལ་ཅི་ད་ཨ་ཕ་ལ་ཅི་ཨ་ཕ་བ་སྤུ་ཟ་ཁང་། ཨ་ཕ་བ་སྤུ་ཟ་ཁང་ལ་ཡོད་རེད། ད་དེ་རིང་ང་ཚོ་ཨ་ཕ་ཟ་ཁང་ལ་ཁ་ལག་ཟ་ཁང་། ང་ཚོ་ལ་ལེགས་ཆེ་ལ་དེ་རིང་རྗེས་ལ། ང་ཚོ་ཡང་ཡུ་ཊུབ་ལེགས་ཆེ་ད་ཡུ་ཊུབ། ལགས་སོ། ཨ་ནི་ཡུན་རིང་པོ་རྗེས་ལ་ང་སླེབས་ཡིན། ད་དེ་ད་ཟེར་ཡ་རག་གི་མི་འདུག་ད་ག་ལ་ལ་དང་ལ་དང་། ད་ང་ཚོ་རྗེས་སྟོན་མིན་བྱེད་གོ་ཁ་ལག་ཟ་ས་ད་ཨ་ཕ་ང་ཚོ་ལ་ཅི་ཀན་ད་ང་ཚོ་འགྲོ་དེ། ཕྲུ་གུ་དེ་ཚོ་བེད་འགྲོ་ཡ་ལ་དགའ་ནས་ཀོ་ཅོ་ཁེ། ད་འགྲོ་ཨ་མ་ད་འགྲོ། ཀོ་ཆེ། ད་འགྲོ། ཅིག་ན་གི་ཟ་གོ་ཟ་གོ། ད་འགྲོ་སྒོ་ཕྱེ་ལེ་ཨ་མ། ད་ཨ་ཕ་མ་ང་ཚོ་ལ་སྒུག་བསྡད་རེད་ལ་ཅི། ཕྱི་ལ་རླུང་བུ་དཔེ་ཞེ་ན་ཡོད་ད། ད་ཁོང་ཚོ་དེ་རྒྱུ་ཤ་ལེན་དེ་ཤི་ད་རེས་མགྱོགས་པོ་རྒྱུག་ཨ་མ། ད་ག་ལེ་ཨ་མ་ག་ལེ། ཅོ་ཅོ་ཝི་ནར་ཡིན་པ་ར་ནི། ད་ཁོང་ཚོ་རུ་པེ་དགའ་དེ་ཤིན་ཅིན་ཅེ་པུ་དེ་ཟེ། ད་ང་ཚོ་འགྲོ་དེ་ཡོད་ད་ད། ད་ང་ཚོ་འགྲོ་ད། ཁོང་ནག་ཁུང་མ་ཅི་རེད་ད་འོ། ཡེ་ད་ང་ཚོ་ཁོང་ནག་ཁུང་ཅི་ཡ་ཆགས་མེད་ད། མེག་ཨབ་བྱས་མར་ད་ལ་ཅ། ཁོང་ཚོ་གཉིས་ད་བེ་བི་ད་ཤུགས་ཆེ་ཤོས་རེད་ཤི་དཀོན་མཆོག་གསུམ་ཁོ་ད། ང་དེ་ཁ་ཐག་རེད། ང་དེ་ཀུ་ཀི་བྱེད་ཀུ་ཀི། ཀུ་ཀི་བྱས་མེད་མ། ང་སྤེ་ཟིན་ཀུ་ཀི། ང་དེ་ཀུ་ཀི། རྣམ་ཤེས་དང་། ར་འདུག་ད། ཚང་མ་དགའ་ནས་ད་ད་ཡ། སེམས་ཅན་ལ་ད། ང་ཚོ་ཟ་ཁང་ལ་སླེབས་སོང་། ཅིག་ཕྲུ་གུ་དེ་ཚོ་ཨེ་ས་དེ་ཨ་ཕ་དེ་ཚོ་ཐུག་ཡོད་མ་རེད་ད། ཨ་ཕ་སུ་ཤི་སོང་ཡིན་ར། ཟ་ཁང་དཔེ་ཅིག་འདི་རེད་ས། སླེབས་དེ་ཤི། ཁོ་རང་ཡིན་འདྲ་བོ་ཡོད་རེད་ད། ལ་དེ་ཕ་སི་ལ་ཐུག་ས་མ། ང་རོགས་པ་བུ་མོ་དེ་རིང་ང་ཚོ་གཉིས་ཁ་ལག་ཟ་གི་ང་ཚོ་གཉིས་རེད་ལ་ཅི་ཡ། ད་ཁྱོད་ག་རེ་བཏུང་ཡ་ལ་མོ་བཏུང་ཡ། འདི་བཏུང་ཡ་མེད། ཨ་ནི་པ་སངས་ལ་འདི་ལ་སོང་ཨ། ལེགས་ལྡན་ག་རེ་བཏུང་ཡ་ལ། ལེགས་ལྡན་འདི་ལ་སོང་། འདི་ད་ཨ་ལེ་གོལ་ར་ཨ་ལེགས་ལྡན་འདི་བཏུང་གི་མ་ར། ལེགས་ལྡན་ལ་ཞིག་ལོ། འདི་རུ་འདི་ཚོ་ད་ཟླ་བ་ཟླ་བ་འཐུང་ར། འོ་འདི། ཨ་ཡ་ཡ། ང་ད་འདི་ཨ་ལི་ཀོལ་མ་བཏུང་གིན་ཚར་འདི་བཏུང་གིན་ཚར་ར། འདི་བཏུང་། པ་སངས་ཨ་ཅེ་ད་ད། ལེགས་ལྡན་གྱི་ཨ་ཕ་སྟོན་ཡ་ཡིན་ས་ད། ཨ་ཕ་ག་འདུག་ཨ་ཕ་སུ་ཤི་ཤེབ་ར། སུ་ཤི་ས་དེ་ད་གེ་མི་ས་ཁ་ལ། ཨ་མ་རྒྱབ་རྒྱབ་ལ། ན་ན་ན་ཨ་མ་གི་རྒྱབ་ལ། ང་འདི། ཏུ་ཏུ་ཏུ། ཨ་ཕ་ད་ཨ་ཕ། ཨ་ཕ་ཞུ་ལས་ཀ་འཇོན་པོ་བྱེད་དེ། ཨོ་ཡ་ལགས་སོ། ད་འདི་འདྲའི་ལོ་རྒྱུས་རེད། མི་ཚེ་ཞོགས་པ་ནས་དགོང་དག་བར་ལ་རྒྱ་མི་ཟ་ཁང་ནང་ལ་རྫོགས་འགྲོ་གི་འདུག་ད་འོན་ཏེ་ན་ལས་ཀ་ཡག་པོ་བྱུང་འདུག་བྱུང་མི་འདུག་སོ་སོའི་སེམས་ནང་ལ་དངངས་སྐྲག་བྱེད་ཀྱིན་བྱེད་ཀྱིན་སུ་ཤི་འགྲོ་སོས། དེ་ནས་སྦྱིན་བདག་དེ་ཚོའི་རྣ་བར་འགྲོ་གི་འདུག་འགྲོ་གི་མི་འདུག་ད་འོན་ཏེ་ལ་སོ་སོའི་ངོས་ནས་གང་ཐུབ་ཐུབ་གང་དྲག་དྲག་ཡག་པོ་དེ་འདྲ་བྱེད་ཀྱི་ཡོད་རེད་དེ། ཡིན་ན་ཡང་རྒྱ་ཁོ་རྒྱ་རྒན་པོ་འདི་ཚོ་ཡང་ག་ཚོད་བཟོས་པ་ཡིན་པ་ན་རྣ་བ་མ་འགྲོ་བའི་བཟོ་འདྲ་དེ་འདྲ་སྡོད་ཀྱི་འདུག་ད་ང་དང་རོགས་པ་ཧྲན་པ་གཉིས་ཡོད་རེད། དཀའ་ལས་བརྒྱབ་ནས་དེ་འདྲ་ཅིག་བཟོས་ཡིན། འོ་དེ་འདྲ་རེད། ད་གང་ལྟར་ཡང་དལ་འབྱོར་གྱི་མི་ལུས་རིན་པོ་ཆེ་ཟེར་དེ་ད་རྒྱ་མི་ཟ་ཁང་ནང་ལ་རྫོགས་འགྲོ་ཡ་ཡིན་པ་འདྲ་འདུག་ཡིན་དུས་སེམས་པ་ཞེ་དྲག་སྐྱོ་སྣང་གི་ཚོར་བ་འདྲ་ཅིག་ཚོར་གྱི་འདུག་རོགས་ཡ་བསམ། སྐབས་འགའ་རེ་ནི་ཡང་ བསམ་གཅིག་བཏང་དུས་ཡང་སྐྱིད་པོའི་ཚོར་བ་རུ་ཅིག་ཚོར་གི་འདུག་གང་ཡིན་ཟེར་ན། ལས་ཀ་ནང་ཁྲིད་དེ་བ་ལ་བྱས། སྤུ་གུ་མཉམ་དུ་བསྡད་ཡ་རག་རྒྱ་མི་མཉམ་དུ་བསྡད་ཡ་རག་ཁ་ལག་སོ་སོའི་སྐྱེ་དམན་གྱིས་བཟོ་རྒྱུ་ནི་ནང་གི་ཁ་ལག་ཟ་ཡ་རག་དུས་ཡང་དེའི་ཞིག་ཡང་ཚོར་བ་སྐྱིད་པོའི་ཚོར་བ་འདྲ་བ་ཚོར་གི་འདུག་ད་གང་ལྟར་ཡང་རྒྱ་ཟ་ཁང་ནང་ལ་ལས་ཀ་བྱེད་མཁན་ནི་མང་པོ་བརྒྱ་ཆ་ནས་80་90་ཤོར་རེད། ཡིན་དུས་ནི་ཕྱག་ལས་གཟབ་གཟབ་བྱས་ནས་གནང་རོགས་གནང་། ད་གང་ལྟར་ཡང་མི་ཡུལ་སླེབས་ཚར་བའི་རྗེས་སུ་ལས་ཀ་མ་བྱེད་ཀ་མེད་རེད་ཤག་ལས་ཀ་བྱེད་དུས་ནི་སོ་སོའི་ད་ཁ་ལོག་དང་ཤེས་ཚད་ནུས་ཚད་ཉམ་ཆུང་གི་ཐོག་ནས། ཁོ། ཨོ་ཁེ། གཉིས། གསུམ། ཨ་མ་ང་ལ་ཅི། ལེགས་ལྡན་ག་ཚོད་དགོས་འདུག་ཨ་མ། ཁྱེད་རང་བླུག་ཡ་མེད་ཨ་མ། ཕོག་ཤེད། ཨོ་ཁེ། ཨ་ཙོང་ཕོག་ཤེད་ང་ཚོ་མ་ཡོད་ར། ཁྱོད་ལེགས་ལྡན་ཁྱོད་ག་ཚོད་དགོས་འདུག་བཞི་དགོས་ཏེ། ད་བླུག་ཁོ་རང་ཐུབ་ཀྱི་མི་འདུག་ད་འགྲིག་མ་སོང་ཟེར། ཝའོ། ད་འགྲིག་སོང་ཨ་མ། འདི་འདི་འདྲ་བཞག་ཡ་མ་རེད་ཨ་མ། འདི་འདི་འདྲ་བཞག་ད་ཁྱོད་ལ་འདི་དགོས་རེད་ཨ་མ། ད་འདི་འདི་འདི་ར། ག་ལེ་ཡིན་ད་ཆུང་ཆུང་ལ། ང་དགོས་འདུག་ཁྱོད་ལ་ག་ཚོད་དགོས་འདུག་ལྔ། འདི་ལ་གཅིག་གཉིས་གསུམ། ལྔ་དང་ལྔ་དགོས་མ་རེད་ཨ་མ། ད་འགྲིག་སི་བོང་སི་བོང་། ད་ལྟ་སི་བོང་། ཨོ་ཁེ་མ་མ། ཁྱོད་ལ་ག་ས་སི་ཕུག་བེ་བི་འདི་བེ་བི་ལ་རེད་ཨ་མ། ཡ་བེ་བི་ལ་ཡ། ཁྱོད་གཅིག་གི་ནག་གི་འདི་ལ་དོ། ཡ། འདི་ཕོ་མོ་བཞིན་གྱི་རེད་ཅིག་བྱས་ན། ཨ་ལ། ད་འགྲིག་ད་སི་བོང་འདི་ལ་ཟ་ཡ་མ་རེད། ད་མར་ཁྱེར་འགྲོ། ང་ཁ་ལག་གན་ལེ་ཡིན་ཟེར། ད་ཁ་ལག་ཤི་མ་ཤི་ཟ་ཡ་རེད། བུ་ཧྥེ་ར། ད་སྤུ་གུ་དེ་ཚོ་ཟ་བསྡད་འདུག་པ་སངས་ཡ་མི། ལེགས་ལྡན་ཡ་མི་མ་མ། ག་ཚོད་མ། ཆུང་ཆུང་ཞིམ་པོ་དེ་ཨ་མ། ཡེས། བེ་བི་ཞིམ་པོ་དེ་ཨ་མ། Yes. Good job. Uncle Fit. སངས་རྒྱས། ཁ་ལག་ཨོ། ཆུ་ཅི་ཞིག་བླུག་དགོས་འདུག་འདི་ཤ་ཞིམ་པོ་དེ་འོ། དཔེ་ཞིམ་པོ་ལ།